གུང་མོ་འགྲོ་སོང་། Welcome to Coorg. རྐང་པ་ཡོད་མེད་ཆུ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཉི་མ་ལཱ་སི་ཊི་རེད་ཡ། གུང་སེང་སང་ཉིན་ང་ཚོ་འགྲོ་ཡ་རེད་ཕང་ཆ། ཨ་ནི་ང་གྲོགས་མོ་དང་སྤུན་ཀྱག་བུ་མོ་ཐུག་ག་འགྲོ་ཡོད་ཡ། ཨ་ནི་འདི་ཞོར་དེ་ལ་ང་ཚོ་ཉིན་གུང་ཡོད་དེ་ཌིར་པཱརཀ་ནང་འཁྱམ་ག་འགྲོ་བསམ་སོང་། ང་ཡང་ང་ཚོ་རང་ཅག་རེད། ང་ཨ་མ་ལགས་ཨ་ཞང་། ཨ་ནི་དེ་རིང་ཨ་ཁུ་སླེབས་ཡོད། ཨ་ཁུ་སླེབས་ཡོད་ཡ། ཨ་མཆོག་གི་ལས། ཨ་ནི་བཀྲ་ཤིས་ལགས་རེད། ཡ་ད་ཡང་པི་ལན་ཅེན་ཇི་རེད་ཤག་ག་རེ། ཛུམ་པ་རི་ལ་འགྲོ་ཡ་རེད་ལབ་སོང་། ཌིར་པཱརཀ་ཐ་ཨས་རེད་ལབ་སོང་དེ། ཛུམ་པ་རི་ཛུམ་པ་རི་ལབ་སོང་འདི་རེད། ཉི་མ་ཉི་མ་ང་དང་ཨ་མ་ལགས་ཡ་ཡང་ཆུང་ཆུང་ཡོད་ས་ཅིག་འགྲོ་མྱོང་ཡོད་རེད་ཡ། འོ་དེ་ཡིན་ས་རེད། ཨོ་ཁེ། ད་འགྲོ་ཡ་རེད། ང་ཚོ་ཚང་མ་ག་རི་ནང་ཤོང་མ་ར། ཨ་ནི་མི་གཉིས་ཡ་སྦག་སྦག་ལ་འགྲོ་ཡ་རེད། ཁྱོད་སྦག་སྦག་ལ་འགྲོ་ཡ་པ། ཁོ་སྦག་སྦག་ལ་འགྲོ། ཁོ་དང་ཆུང་ཆུང་སྦག་སྦག་ལ་འགྲོ་རེད། ཚང་མ་འགྲོ་ཡ་རེད། ཆུང་ཆུང་དང་བཀྲ་ཤིས་ལགས་སྦག་སྦག་ལ་འགྲོ་ཡ་རེད། ང་ཨ་མ་ལགས་ཨ་ཞང་། ཨ་ནི་བག་ཐུག་ག་རི་ནང་འགྲོ་ཡ་རེད། ཡོ་ཡོ། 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 དེ། ང་ཚོ་ལམ་ཁ་དཀྱིལ་མ་ལ་ག་ཡིན། དེ་ལ་ཀོ་ཀོ་ནཊ་འཐུང་ངས། ཉ་ཤང་། ཉ་གོ། ཨ་ནི་ཀོ་ཀོ་ནཊ་འཐུང་ངས་རེད། དེ་དེ་དང་། ལམ་ཁ་དཀྱིལ་མ་ལ་དེ་ག་དེ་དེ། ཤང་ག་འདི་དང་ཀོ་ཀོ་ནཊ་ཞིམ་པོ་དང་། ཀྱེ་རྒྱུག་ཆུ་བྱེད་དོ། ཨ་མོ་དང་། རྒྱུག་ཆུ་ཡོད་རུང་ཡོད་ཡོད་ཞིམ་པོ། རེད་འགྲོ་ཧ་ཡང་མ་རེད། འདི་ཟ་ཡ་དེ་ར། འདི་ཟ་ཡ་དེ་ར། ན་ལི་རེད། ཨིས་ལ་ག་འདྲ་དོ། ཀོ་ཀོ་ནཊ་བཏུང་ཚན་པ། ཆུ་ག་ཚོད། ཆུ་གཅིག་གཉིས་བཞི། ཨོ་ཚང་མ་ལ་ད་དེ་ང་ཚོ་དེ་ཧོ་ཊེལ་ཊོབ་ཨིན་ཊའུན་ལ་སླེབས་ཡིན་ར། ཨ་ནི་ང་ཚོ་ནམ་རྒྱུན་ཤ་ཟ་ས་གཉིས་ཡོད། ཤ་ཡོད་པ་ཟ་བ་ར། ཨ་ནི་ད་རིང་ང་ཚོ་ཝེཇ་ཟ་རེད། དེ། ཨ་ཞང་གི་ལོག་ཟེར་ནས་ཤ། ད་རིང་ང་ཚོ་ཉི་མ་ལཱ་སི་ཊི་ཌེ་ར། འོ་དེ་ར། ཨ་ཞང་གིས་ང་ཚོ་འཁྱག་པ་ཁྲིད་འོ་ལ་ཟེར་ར། ཨ་ནི་དང་པོ་ང་ཚོ་ཁ་ལག་ཟ་རེད། ཨ་ནི་དེ་ནེག་སི་ང་ཚོ་འཁྱག་པ་རེད། ད་འཁྱག་པ་ཧོ་རེད་ཧ་འོ་མ་ཟེར་ར། Elephant camp. Elephant camp རེད་ཟེར་རེད་ལ་སོང་། ཨོ་ཡི། དེ་ད་South Indian meals རེད་སོ། ང་ཚོ་ཚང་མ་South Indian meals ང་རེད་ཡ། ཅུ་ཡི་ལེ་North Indian ཁ་ལག་ལེ་སོ། ཨ་ནི་ང་ཚོ་pure veg ཟེར། ཚང་མ་ཞལ་ལག་མཉམ་པོ་གནང་གོ། ཅུ་ཡི་ལེ་ཞི་ལེ་རེད་ཤག་འདི་གོ་བི་མན་ཅུ་རི་རེད། གོ་བི་མན་ཅུ་རི། Famous གོ་བི་མན་ཅུ་རི། ཛུམ་པ་རི་འགྲོ་འདོད་ད། ལམ་ཁ། ལམ་ཁ་ཨེ་འདྲ་འགྲོ་ཆོག་རེད། ཀུ་ཤལ་ཀུ་ཤལ་ནི་ཡས་ལ་ལ་རེད། ང་ཚོ་སྦག་སྦག་འགྲོ་འདོད་ཡོད། བདེ་ཆེན་འོང་ཚོ་གང་འགྲོ་འདོད་ཤག་ཨ་ཁུ་དང་བདེ་ཆེན་འོང་ཚོ། ཀོ་ར་སོ་པ་རེད་ད། ཀོ་ཧྥི་ད། ཀོ་ཧྥི་ཀོ་ཧྥི། ད་ང་ཚོ་དེ་སླེབས་སོང་། དུ་པ་རི་སླེབས། དུ་པ་རི། ཨ་ཞང་བྱས། བཀྲ་ཤིས་ལགས། བཀྲ་ཤིས་ལགས་ང་ཚོ་སྦག་སྦག་སླེབས་ཡ། ང་ཚོ་ག་རི་ག་སླེབས་ཡིན་པ། ག་རི་ནང་སླེབས་ཡིན། ད་འདི་ང་ཚོ་དུ་པ་རི་རེད་ལ། ས་ཨ་ཁུ་ཕྱིན་སླེབས་ར་ང་ཚོ་ལ། ང་ཚོ་ཉི་མ་ཉི་མ་ང་ཡུལ་ཆུང་ཆུང་རེད་ཡ། འོ་དེ་དུས་ཨ་ཁུ་ཨ་མ་ལགས་ང་མིང་གི་ང་ཚོ་དེ་བོ་ཊིང་བཏང་ཡོད་རེད་ཡ། བོ་ཊིང་བཏང་སོང་། འོ་དེ་སླེབས་ཡིན་ར། ཨ་ནི་ད་ད་ལྟ་འདུག་སྟེ་ར་ཆུ་སྐམ་མིན་ཟེར་ཡ། ཆུ་བོ་ཊིང་མེད་ཟེར། ཨ་ནི་ད་དེ་ང་ཚོ་ལྕགས་ཀུ་ནི་ཡ་དེ་ཀི་ལོ་མི་ཊར་30་འགྲོ་རེད་ཤག་ཨ་ནི་ཀི་ལོ་མི་ཊར་30་ཀུ་ཤལ་ན་གར་ནི་ཏིས་ཡ་སུ་རེད་ཤག་འདི་རེད་ཤག་དུ་པ་རི་ལ་སླེབས་རེད། དུ་པ་རི་ལ། དེ། རྐང་པ་ཡོད་མེད་ཆུ་ལ། ཨོ་ད་ལྟ་ང་ཚོ་དེ་ལ་སླེབས་ཡིན་ར། ས་ཆ་དེའི་མིང་ལ་དུ་པ་རི་ཟེར། དུ་པ་རི། གཞན་མ་ང་ཚོ་བོ་ཊིང་བྱས་ར། བོ་ཊིང་བྱས་མི་འདུག་ཆུ་གང་ཆུ་གས་ན་གང་འགྲོ་ཡ་ཞིག་ཆུ་གས་ན་ཡ་གང་གང་འགྲོ་ཡ་ཞིག་ཕ་ཡུལ་ན་རྒྱུད་དེ་ནས་ཡ་ཆུ། ཕ་ཡུལ་དེ་པར་དེ། ངས་ཨའུ་གི་པར་རྒྱག་འདི་ལ། ཕ་ཡུལ་དེ་ཕ་ཡུལ་ལ། ཕ་ཡུལ་དེ་ར་ཕ་ཡུལ་དེ་འོ། ཨོ་འདི་ནི་ངས་རང་ངན་པ་ཞིག་རྒྱག་ཨ་གོ། ཆུ་རེད་རོ། ཆུ་རེད་ཏག་ཏག་རེད་རེད་རེད། ཨ་ཞང་དང་ཅོ་ཅོ་ལ་ན་ཉ་དུ་ལ་སྣང་ལ། ཨུ་ཀི་བ་ལ། ཀི་ད། ཆུ་གྲང་མོ་གྲང་མོ་རེད་ད། འདི་འདི་འདི་གོ། ཁོང་མ་རེད། ཁོང་ཞིག་ནས་དེ་ལ་བོ་ཊི་བཏང་ཡོད་ར། ད་ད་ལྟ་དེ་ལ་མེད་སར་བོ་ཊིང་། འདི་པིས་ཕུལ་རེད། ཨ་བུ་དང་ཨ་མ་ལགས་གང་ལ་འགྲོ། པར་རྒྱབ་བི་ཌིའོ་རྒྱབ་ཚང་མ་ཕྱིན་པ། མ་རེད་དྲི་མ་ཡོད་ལ་འོན་ཏེ་ཁོ་ཡོང་མ་གོ་ན། འོན་ཏེ་ལེ། ཆུ་སྐམ་རོགས་ཉིད་ཀྱི། ཨོ། གྲུ་གཟིངས་བཏང་མི་སར། ག་རེ་བྱེད་ཡ། ཏྲིས་ལ་རྡོ་རྡོ་འཇམ་པོ་འདུག་ད། ཨོ་ག་གཟབ་གཟབ་བྱེད་ཡ། ཤིང་སྡོང་འདི་ཚོ་ལ་སྙིང་རྗེ་ལ་སྙིང་རྗེ་ཡ་ག་དེ། ཨོ། ད། རང་ང་དེ་ཇི་ཕིས་ཕིས་པ་ཤ་བ། འདུག་ཡ་དེ་གང་རེད་མ་ན་ལས་གང་རེད་ཅེས་འདུག་དེ་ལང་ཀ་ལ་འདུག་ཡ། ཨོ་འདུག་འདུག་འོ་དེ་ཞི་ན་ཚོར་འདུག་ཨ་ཞང་། འོ་དེ་ཡ་མི་འདྲ་མ་འདྲ་ཡི་རྐང་པ་སོ་རྒྱག་འོ་ར། ཡག་པོ་མ་ལབ་འདུག་ད། ན་ཚ་རྒྱུ་ལབ་འདུག་ཞི་ན་ཡོད་དུ་ལབ་འདུག་ཌེཌ་སེལ་ཟ་འོར་ཁོང་ཚོས་ཌེཌ་སེལ། མི་ཚང་མ་རྐང་པ་སོ་རྒྱག་འོ་ར་ཡ། སོ་རྒྱག་ད། ང་ལ་ཌེཌ་སེལ་མང་པོ་མེད་ས། ང་ཚོ་ཀུག་ལ་ལི་ཡོད་ཀུག་ལ་ཡ། དུ་བ་རི་ལི་ར་ཧོ་ནི་འདི་འདི་རེད། གླང་ཆེན་ལྟ་ཡ་ཡོད་ར། ད་ད་མེད་སར་གླང་ཆེན་ཡ། ང་ལ་པར་ཞིག་རྒྱབ་ཏུ་དེ་ལ། ཝ། ཁྱིམ་ཉ་ལ་ཤིང་སྡོང་རིང་མོ་རིང་མོ། ཧོལ་འདྲེ་ལ། དེ། དུ་བ་རི་ལ་ད་ཞེ་དྲག་ཁ་ས་མི་འདུག་དངོས་གནས་ཨེ་ལི་ཕེན་ཊི་ལྟ་ག་ལ་ཡར་ཞེ་ཨེ་ལི་ཕེན་ཊི་མི་འདུག་ར་དེ་ཚོང་ཁང་འགྲོ་འདུག་དེ། ཚོང་ཁང་འགྲོ་འདུག་སྐྱོ་ཡོད་བྱུང་། རླུང་གྲང་མོ་ལི་ར་ནི་ཆུ་ཚ་ལ་ལི་དེ་དེ་ར་སྐྱོ་རུ་བྱུང་སོང་ཤི་ནི་ཡ། ང་དེ་ཕ་གི་ལ་ལྟ་བཏང་ཡ་འདུག་ཡ་ང་ཞེ་དུ་ཡ་ཤང་། ད་དེ་ཤི་ལ་ཡི་ལྟ་བཏང་འདུག་ཟེར་ང་ཞེ་དུ་ཡ། ཕ་གི་ལྟ་ད། ཕ་གི་ལྟ་བཏང་ས་འདུག་ད། ང་ཞེ་དུ། ཚོང་ཁང་པོ་རུ་སྒོ་རྒྱག་ཤག་ཉོ་ལ། ཨིབ་ནིང་སུ་ད་སྒོ་ཕྱེ་བསམ་སྟ། བེ་ལེ་གི་ཀེམ་དང་པོ་ཚང་མ་སྒོ་རྒྱག་འདུག་ཡ་ད་དེ། སེ་ར་ལ་རྔན་པ་ཉོ་ལེ་ཡིན། མིང་གི་ལ་མིང་། ये ऐड नहीं किया। ཨོ་ད་ང་དེ་ཀེམ་དང་པོ་ལེ་ཡ་ཀེམ་དང་པོ་ཚང་མ་སྒོ་རྒྱག་ཤག་ར། ད་ད་ན་པིང་ཡ་བུ་མོ་ཐུག་པིང་ཡ་བུ་མོ་ཐུག་ཟེར་ན་ནི་ང་གྲོགས་མོ་ཐུག་འགྲོ་ཡ་ཡིན། ངའི་གྲོགས་མོ་དེ་ཕྱི་རྒྱལ་ལས་གོ་ར། ཕྱི་རྒྱལ་ལས་རེད། ཨ་ནི་ལོ་ང་གཉིས་ལོ་6་བཞིན་ཐུག་གི་ཡོད་རེད། ཨ་ནི་མོ་ང་གཉིས་ལི་ལི་ཀེ་ཧྥེ་དེ་སྒོ་ཕྱེ་ཤག་ར་འོན་ཏེ་ཐུག་ཡ་ཕྱིན་ཡིན། ཧ་ད་ང་སྦག་སྦག་ལེན་པ་ཨམ་ལ་ང་ཚོ་ག་རི་ག་ལ་འགྲོ་སོང་ང་སྐྲ་སྤུར་སིང་ཤི་ད་དེ། ཉི་མ་ཡོད་ཚོ་འདུག་ང་ཚོ་བོད་ཁྱིམ་ལ་སླེབས་ཡོད། བོད་ཁྱིམ་འགྲོ་དེ་ཡོད། དེ་ནས་ལོ་སོ། མ་རེད་མ་རེད། ཀོ་ར་གི། བོད་ཁྱིམ་ལ་སླེབས་ཡོད་ར། ངའི་ཕ་གིའི་བུ་མོ་བོད་ཁྱིམ་སློབ་གྲྭ་ལོག་ར། ཁྱིམ་ཚང་ཐུག་ལེན་པ། དེ་བོད་ཁྱིམ་ག་ཅི། དེ་གང་ཡིན་ན། འདི་སེག་ཤན་གཅིག་ཡིན་གྱི་ར། ཇུ་ནི་ཡར་སེག་ཤན་ཡང་མེད་ན་མི་ཌལ་སེག་ཤན། འདི་མ་རེད། འདི་སི་ནི་ཡར་ཡིན་ཟེར། ཐུགས་རྗེ་གནང་། ཁྱེད་ཤ་རི་ཁྱེད་ས་ཡ། ན་ང་ལི་ལི་ཀེ་ཧྥེ་ལ་ཡོད་ར། གྲོགས་མོ་སྒུག་བསྡད་ཡོད། མོ་གྲོགས་མོ་སྒུག་པ་འགྲོ་འདུག་ཨ། ཅི་ཅི་ལེ་འོང་ངེ། ངའི་གྲོགས་མོ་སླེབས་བསྡད་ཤག་ངའི་གྲོགས་མོ། ཨོ་གྲོགས་མོ་རེད་གྲོགས་མོ། གྲོགས་མོ་ཆ་ལེ། གྲོགས་མོ་དེ་མར་བསྡད་ཡོད། ཀེམ་ཉོ་ཚོ་ལི་ར། གྲོགས་མོ་འགྲོ་སོང་། མཛེས་མ་རེད་ལས་འདས་འོག་འོག་ཏུ་ད། ད་འགྲོ་འགྲོ།